ཨ་མ་རེད། པཱ་ལགས་རེད་ར། སྤུ་གུ་ཆུང་བ་སུ་ཡོད་ན་ར། ཅོ་ཅོ་སུ་ཡོད་ན་ར། ཁྱོད་རང་རྔན་པ་ཟ་གི་ར། དེ་ནས་ཁྱོད་རྔན་པ་དགོས། ང་མཉམ་དུ་ཟ་དགོས་ལབ་ལབ་ཡ་རེད། ཧ་གོ་སོང་། ཧ་གོ་སོང་རྒན་ལགས། ཁྱོད་ཚོ་ཤེར། རྔན་པ་ཤེར་སུ་སུ་བྱེད་ཀྱི་ཡོད། ལག་པ་བརྐྱངས་དང་། རྔན་པ་མི་གཞན་པ་ལ་སུས་སྤྲད། ཁྱོད་རང་ཡང་མཉམ་དུ་སུས་བྱེད་ཀྱི་ཡོད། ཚང་མ་བྱེད་ཀྱི་འདུག་ར། དཔེ་ཡག་པོ། ཚང་མ་བྱེད་ཀྱི་འདུག་དཔེ་ཡག་པོ་ར། རྗེས་ལ་རྔན་པ་ཟ་གི་ར། རྔན་པ་མི་གཞན་པ་ལ་ཡང་སྤྲད་ར། ཁྱོད་རང་ཟ། དེ་ནས་སྤུ་གུ་ཡག་པོ་བྱེད་ཀྱི་ར། ཧ་གོ་སོང་། ལགས་སོ་རྒན་ལགས། དཔེ་ཡག་པོ། དེ་ནས་དེའི་རྗེས་ལ་ལྟ་ཡ་འདུག་ལྟ་ལོ། ཁོ་ག་རེ་བྱེད་ཀྱི་འདུག་ཁོ་ག་རེ་བྱེད་ཀྱི་མཐོང་སོང་། སྤོ་སྤོ་དེ། སྤོ་སྤོ་དེ་ག་རེ་བྱེད་ཀྱི་འདུག་ལྟ་ལོ། སྤོ་སྤོ་དེ་ག་རེ་བྱེད་ཀྱི་ལྟ་ཡ་འདུག་ཁོ་ག་རེ་བྱས། སྤོ་སྤོ་དེ་ག་རེ་བྱས། འཁྲུགས་སོང་། འཁྲུགས། སྤོ་སྤོ་དེ་ར། སྤོ་སྤོ་དེ་ག་རེ་བྱས་རེད་ལབ་ན་ར། མི་ཡིས་ར་ཁ་ལག་ཟ་མ་ཐུབ་ར། ཁ་ལག་ཌསི་བིན་ནང་གཡུག་རྒྱུ་བྱོས་ར། ཌསི་བིན་ནང་ང་ཚོ་ཁ་ལག་ཟ་མ་ཐུབ། ཌསི་བིན་ནང་གཡུག་གཡུག་བྱེད་ཀྱི་ར། དེ་ནས་ཁོ་ཡིས་ཡར་ལེན་ར། དེ་ནས་ཁོ་བཀྲུས་ནས་ཟ་གི་འདུག་ཁྱོད་ཚོ་ཌསི་བིན་ནང་ཁ་ལག་ཟ་གི་ཡོད། ཁྱོད་ཚོ་ཌསི་བིན་བཙོག་པ་གཡུག་ས་ནང་ཁ་ལག་གཡུག་རྒྱུ་དེ་ཡར་བསྒྲུགས་ནས་ཟ་གི་ཡོད། ཟ་གི་མེད་ར། ད་འདིས་ག་རེ་སྟོན་གོ་ལབ་ན་ར། ཁྱོད་ཚོ་ཁ་ལག་ཟ་མ་ཐུབ་ར་ག་རེ་བྱེད་ཀྱི་ཡོད། གཡུག་གི་ཡོད། ཡང་རྗེས་ལ་ཡང་བསྐྱར་རྗེས་ལ་ག་རེ་ཟ་གི་ཡོད། གཡུག་གི་ཡོད། ག་རེ་བྱེད་ཀྱི་ཡོད། ཁ་ལག་ཟ་མ་ཐུབ་ན། ཚང་མ་ཟ། རྗེས་ལ་ཡང་ཁ་ལག་ར། དང་པོ་ནས་ཁ་ལག་ཟ་གི་ར། ཉུང་ཉུང་ཟ་དགོས་ར། འོ་སོང་། ཁ་ལག་ཉུང་ཉུང་ཟ་གི་ར། ཁྱོད་ཚོ་གྲོད་ཁོག་ཆུང་ཆུང་ཡོད་ཆེན་པོ་ཡོད། ཨའུ་འཕགས་པ་འདྲ་བོ། ཨའུ་འཕགས་པ་འདྲ་བོ་གྲོད་ཁོག་ཆེན་པོ་ཡོད། ཙི་ཙི་འདྲ་བོ་གྲོད་ཁོག་ཆུང་ཆུང་ཡོད། ལབ་ད། ཁྱེད་ཚོ་གྲོད་ཁོག་ཚང་མ་ཨའུ་འཕགས་པ་འདྲ་བོ་ཡོད་ས་རེད་རེད། མ་རེད་ར། དེ་ཁ་ལག་དང་པོ་ཟ་གི་ར། ཉུང་ཉུང་ཟ་ར། དེ་ནི་ཁ་ལག་ཟ་མ་ཐུབ་ན་གཡུག་ཡ་ཡོད་མ་རེད་ད། འོ་སོང་། ག་རེ་བྱས་ལབ་ན་འདི་སྤོ་སྤོ་ཞིག་འདུག་འདི་སྤོ་སྤོ་འདི་ར་ཁོ་ལ་ཁ་ལག་ཡོད་མ་ར། ཁོ་ཁ་ལག་རག་ཡོད་མ་ར། ད་ཁོ་གྲོད་ཁོག་ལྟོགས་གི་ར། ད་ཁོ་ཁ་ལག་རག་གི་མ་ར། ཁ་ལག་མ་རག་ན་ཁོ་ཤི་གི་ར། དེ་ཙང་ཁོ་ཁ་ལག་མེད་ཙང་ར་ཁོ་ག་རེ་བྱས་ལབ་ན། མི་ཡིས་གཡུག་རྒྱུ་ཁ་ལག་ཅིག་ཡོད་ར། ད་ཁོ་ཡར་ལེན་ར། གཙང་མ་ཆུ་ལ་བཀྲུས་ར་ཁོ་ཟ་གི་འདུག་ཨ་སོང་། བྱས་ཙང་ཁྱོད་ཚོ་ཁ་ལག་མཚམས་མཚམས་ར་ཁྱོད་ཚོ་ཕྱི་ལོགས་འགྲོ་གི་ར། འཁྱམ་འཁྱམ་འགྲོ་དུས་ར་མི་སྐྱོ་བོ་འདྲ་བོ་ཡོད་ན་ར་ཁ་ལག་འདྲ་བོ་སྤྲད་ར། རྔན་པ་འདྲ་བོ་སྤྲད་རེད་ད། ཨ་སོང་། ཁྱོད་ཚོ་ལམ་ཁ་ལ་འགྲོ་གི་ར། ཁྱོད་ལམ་ཁ་ལ་འགྲོ་དུས་ར་མཚམས་མཚམས་དེ་ང་ལ་ཁ་ལག་སྤྲད་ད། ང་ལ་པེ་ཤ་སྤྲད་ད་ལབ་མཁན་བྱུང་འདུག་འདུག་གོ། མི་སྐྱོ་བོ་འདྲ་བོ་འདུག་མཐོང་སོང་། མཐོང་སོང་ར། ནི་ཁྱོད་ཚོ་དེ་ཁ་ལག་སྤྲད་ཡིན་པས། རྔན་པ་འདྲ་བོ་སྤྲད་ཡིན་པས། ལབ་ད། སུ་སུ་སྤྲད་ཡིན། མི་སྐྱོ་བོ་དེ་ཚོ་ལ་རྔན་པ་དང་ར། སྒོར་མོ་1་འདྲ་བོ་དང་དེ་སྤྲད་མཁན་སུ་སུ་ཡོད། ཡ་དཔེ་ཡག་པོ་ར། དཔེ་ཡག་པོ་འདུག་བསྟན་འཛིན་དབྱངས་སྒྲོན་སྤྲད་ཡིན་ར། དབྱངས་རྒྱལ་སྒྲོལ་མ་སྤྲད་འདུག་བསྟན་འཛིན་རྣམ་གྲོལ། ཁྱོད་ཚང་མ་སྤྲད་འདུག་དཔེ་ཡག་པོ་འདུག་ར། མཚམས་མཚམས་ཕྱི་ལོགས་འཁྱམ་འཁྱམ་འགྲོ་གི་ར། ཕྱི་ལོགས་འཁྱམ་འཁྱམ་འགྲོ་དུས་ར། ང་ལ་ཁ་ལག་སྤྲད་ད་ལབ་ཡ་དང་ང་ལ་དངུལ་སྤྲད་ད་ལབ་ནི་ར། ཏེས་ཏེས་ར། ཁྱོད་རང་ལ་རྔན་པ་ཡོད་ན་རྔན་པ་ཏེས་སྤྲད་ར། ཨོ་སོང་། ཨོ་སོང་། དེ་ནས་སྤྲད་ར། དེ་ནས་ཁྱོད་རང་བུ་ཡག་པོ་ལབ་ཀྱི་རེད་དེ་ལ། ཨོ་སོང་། གཞན་པ་ར། གཞན་པ་ཁོ་ཚོ་ཁ་ལག་མ་རག་ར་ཤི་འགྲོ་ར་བྱེད་ལ། ཨོ་སོང་། ཁྱོད་རང་ཁ་ལག་སྤྲད་ཀྱི་ར། དེ་ནས་ཁོ་ཚོ་ཁ་ལག་ཟ་ར་སྐྱིད་པོ་ཞིག་བསྡད་ཀྱི་ར། ཨོ་སོང་། ཡ་ཡ། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ད་ལྟ་ཡ་ན་ར་ང་ཚོ་ཡང་གི་ལྟ་ཡ་ད། དེ་ལ་ཨ་མ་ཞིག་འདུག་དེ་ལ་ཨ་མ་ཞིག་འདུག་མོ་ཊ་ནང་ལ་ཨ་མ་ཞིག་འདུག་ཁོ་ག་རེ་བྱས་སོང་། ཁོ་ག་རེ་བྱས། རྔན་པ་བྱས། རྔན་པ་སྤྲད་ཟེར་ར། དེ་སྐྱོ་བོ་དེའི་ཕྲུ་གུ་ཞིག་དོ། དེ་ཕྲུ་གུ་དེ་ལ་ཕྲུ་གུ་དེ་སྐྱོ་བོ་རེད་དོ། ཁོ་ལ་ར་པེ་ཤ་ཡོད་མ་རེད། ཁ་ལག་ཡོད་མ་རེད་ར། ཁོ་སྐྱོ་བོ་རེད་དོ། དེ་ནི་ཁོ་ཡིས་རྔན་པ་སྤྲད་ཟེར་ར། སྤྲད་སོང་། ཁྱོད་ཚོ་ཡ་མཚམས་མཚམས་ར་དེ་རུ་རྔན་པ་སྤྲད་རེད། མི་སྐྱོ་བོ་དེ་ཚོ་ལ་ར། རྔན་པ་ཡོད་ན་རྔན་པ་སྤྲད་རེད་ར། མཚམས་མཚམས་ཁྱོད་རང་ལ་རྔན་པ་རག་གི་ར། དེ་ནི་ཁྱོད་རང་ནང་ལ་ཅོ་ཅོ་དང་དེ་ཚོ་ཡོད་རེད། ཨ་ཅག་དང་ཨ་མ་ཡོད་ར། ཚང་མ་ལ་ར་སྤྲད་ར། ཏེས་ཏེས་སྤྲད་ར། ཤེར་བྱས་རེད་ད་ར། རང་སོ་སོ་གཅིག་པོ་ཟ་ན་ར། གཅིག་པོ་ཟ་ན་དེ་ནི་སེལ་ཕིཤ་ལབ་ར། སེལ་ཕིཤ་ནི་ཧ་གོ་ར། སེལ་ཕིཤ་ནི་ཡག་པོ་རེད་ཡག་པོ་མ་རེད། ཡག་པོ་མ་རེད་ར། སེལ་ཕིཤ་ལབ་ན་ར། ག་དུས་ཡིན་ན་ར་ང་རང་གཅིག་པོ་ཟ་དེ་ར་ཡག་པོ་ཡོད་མ་ར། འོ་སོང་། དེ་ནི་མཚམས་མཚམས་མི་ལ་སྤྲད། ཁྱོད་རང་ཡང་ཟ། དེ་ནི་བྱེད་དགོས་ར། འོ་སོང་། དེ་ནི་བྱས་ན་དེ་ནི་ཕྲུ་གུ་ཡག་པོ་རེད། འོ་སོང་། ཡ་ཡ་དཔེ་ཡག་པོ། ད་ང་ཚོ་དེ་ལྟད་མོ། ཡ་ཡ་དེ་ནི་ང་ལྟད་མོ་དེ་ད་རྫོགས་རེད་ད་ར། ད་འདི་རྫོགས་སོང་ར། ལྟད་མོ་རྫོགས་རེད་ད། འོ་སོང་། ད་ཁྱོད་ཚོ་འདི་ནང་ལ་ཁ་ལག་འཕྲོ་བརླག་བཏང་ཡ་ཡོད་མ་རེད། མི་གཞན་པ་ལ་ཤེར་བྱེད་དགོས་རེད་ལབ་སོང་ར། ཡག་པོ་བྱེད་དགོས་རེད་ལབ་སོང་ར། འདི་ཁྱོད་ཚོ་ཡག་པོ་བྱས་རེད་ད། འོ་སོང་། ཡག་པོ་བྱས་རེད། ཁྱོད་ཚོ་འདི་རྗེས་ལ་ཡག་པོ་བྱས་རེད་བྱས་མ་རེད། ཡག་པོ་བྱས་ཡ་རེད། ཡ་ཡ་འདི་རྗེས་ལ་ཡག་པོ་བྱས་རེད་ར། འདི་རྗེས་ལ་ངས་ཁྱོད་རང་ཚོ་ཨ་མ་ལ་ར་སྐད་ཆ་དྲིས་ན་ར། ཡག་པོ་བྱེད་ཀྱི་འདུག་ཡག་པོ་བྱེད་ཀྱི་མེད་ན་སྐད་ཆ་དྲིས་ན་ར། སུས་ཡག་པོ་བྱས་ན་ར། དེ་ནས་རྔན་པ་སྤྲད་ན། འོ་སོང་། ཧ་གོ་སོང་ག་ལགས་སོ། ཡ་ཡ་དཔེ་ཡག་པོ། ད་དེ་རིང་ང་ཚོ་ག་རེ་བྱས་ལབ་འདི་ཚོན་མདོག་མིང་སྦྱང་ཡ་ན། འོ་སོང་། དེ་ཚོ་མིང་སྦྱང་ཚར་རེད། ཁྱོད་དེ་ཚོ་སྦྱང་ཚར་རེད། ཚང་མ་ཧ་གོ་མེད་ཀྱང་། ཚང་མ་ཧ་གོ་མེད་ར། ཕྱེད་ཀ་སྦྱང་ར། ད་འགྲིག་གི་འདུག་ར། ང་ཚོ་དེ་རིང་ཡག་པོ་ཅིག་སྦྱང་ཡ་ན་འདི། འོ་སོང་། ཡ་ཡ་དཔེ་ཡག་པོ། ད་ང་ལ་དང་པོ་ར། དང་པོ་ང་ལ་བཟང་མོ་ནོར་འཛིན་ཀློག་ཡ་ཡིན་ད་ར། དང་པོ་བཟང་མོ་ནོར་འཛིན་འདི་ཀློག་ད། བཟང་མོ་ནོར་འཛིན་ཀློག་ཡ་ཡིན། བཟང་མོ་ནོར་འཛིན་འདི་ཀློག་ད། བཟང་མོ་ནོར་འཛིན། བཟང་མོ་ནོར་འཛིན་འདི་ཀློག་ད། བཟང་མོ་ནོར་འཛིན་འདི་ཀློག་ད། འདི་དང་པོ་དེ་ཀློག་ད། མཐོང་འདུག་བཟང་མོ་ནོར་འཛིན་མཐོང་འདུག་ཡི་གེ། མཐོང་གི་འདུག་ཡ་ཡ་འདི་ཀློག་ཡ་ད་ར། འདི་ཀློག་ད། ཚོན་ན་ཚོན། ཨོ་དེ་ནས། འོ་ད་ན་རོ་དོ་ག་དོག་མ་འོ་ད་ན་རོ་དོ་ག་དོག་མཉམ་དུ་ཀློག་ན། ཚོན་མདོག་ཚོན་མདོག་ཚོན་མདོག་ལ་ག་རེ་བཟང་མོ་ནོར་འཛིན། ཀ་ལར། ཀ་ལར་སི་ར། ཚོན་མདོག་ཀ་ལར་སི་ར། དཔེ་ཡག་པོ། དེ་ནས་དེའི་རྗེས་ལ་ང་ལ་ཀློག་མཁན་ནི་འདི་ཡིན་ན་ཀློག་བསྟན་འཛིན་མེ་ཏོག་ཡིན་ན་ཀློག་བསྟན་འཛིན་མེ་ཏོག་འདི་ཀློག་ད། འདི་དང་པོ་དེ་ཀློག་ད། དང་པོ་ཏེས་ཀོ་ང་བསྟན་འཛིན་འདི་ཏེས་ཀོ་ག་རེ་བྱས་ཡིན་ལབ་ན། དེ་བསྟན་འཛིན་མེ་ཏོག་ར། དེ་དང་པོ་ཚོན་མདོག་ཞིག་འདུག་དེ་ཚོན་མདོག་དེ་མིང་ག་རེ། སྔོན་པོ། དེ་ཨིན་ཇི་ལ་མིང་ག་རེ། དེ་དང་པོ། ཚོན་མདོག་ཞིག་འདུག་དེ་དང་པོ་ཞིག་འདུག་ཨང་དེ། བྷི་ལུ། ག་རེ། བྷི་ལུ། བྷི་ལུ་རེད་འདུག་ར། བོད་སྐད་ལ་ག་རེ་ལབ་དགོས་རེད། སྔོན་པོ། བོད་སྐད་ལ་སྔོན་པོ་ལབ་འདུག་ར། ལྟ་ཡིན་ན་བོད་སྐད་ལ་ག་རེ་ལབ་ཡོད་ལྟ་ཡིན་ན་ར། དེ་བོད་སྐད་ལ་ག་རེ་རེད་ཤག་འདི་ཀློག་ད། ཡ་མེ་ཏོག་མེ་ཏོག་འདི་ཀློག་ད། འདི་ཀློག་ཡ་ད་ཀློག་ས་ན་རོ། ས། དང་པོ་དེ་ག་རེ། ས། ས། དེ་ནས། ས་ང་ན་རོ་ངུ། ས་ང་བཏགས་ང་། དེ་ནས་དེའི་རྗེས་ལ་ང་ན་རོ། ང་ན་རོ་ངུ། ན། སྔོན་ཞེས་ར། ཨོ། མཉམ་དུ་ཀློག་ན། ཧོ། སྔོན་པོ་ར། ས་ང་བཏགས་ང་། ང་ན་རོ་ངོ་ན་སྔོན། པ་ན་རོ་པོ། སྔོན་པོ་ཞེས་ར། འོ་སོང་། དེ་ནས་དེའི་རྗེས་ལ་ང་ལ་འདི་ཀློག་ད། དེའི་རྗེས་ལ་སུ་ཡིན་ལབ་ན། དེའི་རྗེས་ལ་ང་ལ་བསྟན་འཛིན་འདི་ཡིན་ད་ཀློག་དེ་གི་དེའི་རྗེས་ལ་བསྟན་འཛིན་དབྱངས་སྒྲོལ་བྱས། བསྟན་འཛིན་དབྱངས་སྒྲོལ་ཡོད་ར། བསྟན་འཛིན་དབྱངས་སྒྲོལ་ར། བསྟན་འཛིན་དབྱངས་སྒྲོལ་ཡིན་ན། བསྟན་འཛིན་དབྱངས་སྒྲོལ། བསྟན་འཛིན་དབྱངས་སྒྲོལ་འདིའི་ཚོན་མདོག་དེ་མིང་ག་རེ། Green. གྷི་རིན་ར། བོད་སྐད་ལ། ལྗང་གུ། ལྗང་གུ་བྱས་ར། དཔེ་ཡག་པོ། དེ་འདི་ཀློག་ད། ལ་ཇ་ཛ། ལ་ཇ། ལ་ཇ་ཛ་ཇ་ང་ལྗང་། དེ་རྗེས་ལ། ཁ་ཞབས་ཀྱུ་ལྗང་ཁུ། ཨོ་དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་དབང་མོ་ཡིན་ད་ར། བསྟན་འཛིན་དཔེ་ཡག་པོ་ཀློག་སོང་། ཁྱོད་གཉིས་གཉིས་ས་ས་དཔེ་ཡག་པོ་ཀློག་སོང་། དེ་རྗེས་ལ་བསྟན་འཛིན་དབང་མོ་དེ་ཀློག་ད། དེ་ཚོན་ཁྲ་དེ་མིང་ག་རེ། བསྟན་འཛིན་དབང་མོ་དེ་ཚོན་ཁྲ་མིང་ག་རེ། Black. Black ཅེས། བོད་སྐད་ལ་དེ་ག་རེ། མིང་ག་རེ། ནོར་བུ། ནག་པོ་ལ་ད། ནག་པོ། ནོར་བུ་ལ་ཡིན་པ་ད། འོ་སོ་ནག་ག་ད་འགྲིག་འདུག་ར། དེ་རྗེས་ལ་དེ་ག་རེ་ལྟ་ཡིན་ད་ར། དེ་ཀློག་ད། ནང་། ནང་ག་ནང་། ན་ག། ནང་ག་ནང་། ན་ག་ནག་ཅེས་ར། ནང་ག་ནང་། ནང་མ་རེད་ད། བསྟན་འཛིན་དབང་མོ་ནང་མ་རེད་ད། ན་ག་ནག་ལ་ནག་ལ་ད། ནང་ག་ནག། ནག་པ་ན་རོ་པོ། ནག་པོ་ལ་ད། ན་པ་ན་རོ་པོ། ནག་པོ། ན་ག་ནག་པ་ན་རོ་པོ། ནག་པོ་ཅེས་ར། ད་ང་ཚོ་དང་པོ་དེ་ཚོན་སྣ་སྔོན་པོ་རེད་འདུག་ར། Blue color། དང་པོ་ཁྱོད་ཚོ་ལ་ར། ཚོན་སྣ་སྔོན་པོ་གཅིག་གི་ཅ་ལག་ག་རེ་ཡོད་སྟོན་ད། ཚོན་སྣ་སྔོན་པོ་ཡི་ཅ་ལག་ག་རེ་ག་རེ་ཡོད་སྟོན་ད་ང་ལ། ཚོན་སྣ་སྔོན་པོ་ཅ་ལག་ག་རེ་ག་རེ་ཡོད་སྟོན་ད། ཨོ། བསྟན་འཛིན་དབྱངས་སྐྱིད་འདི་ན་ཚོན་སྣ་སྔོན་པོ་ག་བ། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་ལག་པ་གཅིག་འདུག་ར། འདི་ཚོན་སྣ་སྔོན་པོ་རེད། དཔེ་ཡག་པོ། དེ་ནས་གཞན་པ་དེ་སྟོན་ད། ཚོན་ཁྲ་སྔོན་པོ་གཅིག་གི་གཅིག་སྟོན་ད། ཨོ་ཡ། བསྟན་འཛིན་དབྱངས་སྒྲོན་གཅིག་འདུག་ར། བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་ལ་གཅིག་འདུག་ར། དེ་སྒྲོལ་དེ་ད་ཨ་ལེ་པེ་ཀོ་དེ་ར། ཕྱེད་ཀ་དེ་ཚོན་སྣ་སྔོན་པོ་རེད་ཤག་དེ་དབྱངས་སྒྲོན། དབྱངས་རྒྱལ་སྒྲོལ་མ་ག་ཅིག་གཅིག་འདུག་ར། ལག་པ། སྔོན་པོ་ཡིན། ཡ་རེད། ཞ་ཉེ་དམར་པོ་རེད། བཟང་མོ་ནོར་འཛིན་ར། བསྟན་འཛིན་དབྱངས་རྒྱལ་སྒྲོལ་མ་ག་ཅིག་སྔོན་པོ་ཞིག་འདུག་དེ་ནས་གཞན་པ་བསྟན་འཛིན་དོན་གྲུབ་ག་ཅིག་ཨོ་ཡ། བསྟན་འཛིན་དོན་གྲུབ་ལག་པ་སྔོན་པོ་ཞིག་འདུག་དེ་ནས་གཞན་པ་སྟོན་ད། ཨོ་ཡ། བསྟན་འཛིན་མེ་ཏོག་འདུག་ར། བསྟན་འཛིན་དབྱངས་སྐྱིད་ག་ཅིག་ག་བ་སྟོན་ད། བསྟན་འཛིན་དབྱངས་སྐྱིད། ཨོ་ཡ། དཔེ་ཡག་པོ། ཚོན་སྣ་སྔོན་པོ་བྱས་ར། ད་དེའི་རྗེས་ལ་ང་ཚོ་ཚོན་ཁྲ་ལྗང་གུ་ཡིན་ད། ལྗང་གུ་སྟོན་ད། ཚོན་སྣ་ལྗང་གུ་ག་རེ་ག་རེ་ཡོད་ཅ་ལག་ཚོན་སྣ་ལྗང་གུ་བ་ཅིག་green color ཅ་ལག་ག་རེ་ག་རེ་ཡོད་སྟོན་ད། ཨོ་ཡ། དེ་བསྟན་འཛིན་དབྱངས་སྒྲོན་green color ཤོག་གུ་ཅིག་འདུག་ར། སྟོན་སོང་། དབྱངས་རྒྱལ་སྒྲོལ་མ་ག་ཅིག་གཅིག་འདུག་ར། གཅིག་སྟོན་སོང་། དཔེ་ཡག་པོ། དབྱངས་རྒྱལ་སྒྲོལ་མ་གཅིག་འདུག་བསྟན་འཛིན་དབྱངས་སྐྱིད་སྨྱུ་གུ་གཅིག་འདུག་ར། དཔེ་ཡག་པོ། བསྟན་འཛིན་དོན་གྲུབ་ག་ཅིག་རྩེད་མོ་རྩེ་ས་ཞིག་འདུག་ཨོ་ཡ། དཔེ་ཡག་པོ། དེ་ནས་བསྟན་འཛིན་དབང་པོ་ག་ཅིག་ཨ་ལི་པེ་ཀོ་ཞིག་འདུག་ར། དཔེ་ཡག་པོ། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ག་ཅིག་སྨྱུ་གུ་གཅིག་འདུག་བཟང་མོ་ནོར་འཛིན་ག་ཅིག་སྨྱུ་གུ་གཅིག་འདུག་ར། དཔེ་ཡག་པོ། དཔེ་ཡག་པོ། ཚང་མ་དཔེ་ཡག་པོ་སྟོན་སོང་། ཨོ་ཡ། ཧ་གོ་ས་གོ་ས། དཔེ་ཡག་པོ། ད་འགྲིག་འདུག་ད་དེའི་རྗེས་ལ་ང་ཚོ་ག་རེ་ཡིན་ལབ་ན། དེའི་རྗེས་ལ་ཚོན་སྣ་ག་རེ་རེད་ཤག་དེ་སྟོན་ན། དེའི་རྗེས་ལ་ཚོན་སྣ་ག་རེ་རེད། དེ་སྟོན་ན། ནག་པོ་རེད་ཤག་ནག་པོ། དཔེ་ཡག་པོ། ཚང་མ་ལག་པ་ནག་པོ་འདུག་ཨ། དཔེ་ཡག་པོ། ཨོ་ཡ། དཔེ་ཡག་པོ། དེ་ང་ཚོ་འདི་ལས་ཤིག་དེ། བསྟན་འཛིན་དོན་གྲུབ་ལ་ལྟ་ད། བསྟན་འཛིན་དོན་གྲུབ་ལ་ལྟ་ད། དེ་བསྟན་འཛིན་དོན་གྲུབ་ག་ཅིག་དེའི་མིང་ག་རེད། དེ་སུ་པར་མེན་རེད། མ་རེད། དེ་བེཊ་མེན་ར། བེཊ་མེན་ར། བེཊ་མེན་རེད། བེཊ་མེན་རེད། བེཊ་མེན་ར། དཔེ་ཡག་པོ། བསྟན་འཛིན་དོན་གྲུབ་བེཊ་མེན་རེད། བསྟན་འཛིན་དོན་གྲུབ། བེཊ་མེན། བེཊ་མེན་རེད། བསྟན་འཛིན་དོན་གྲུབ་བེཊ་མེན་རེད་ལབ་སོང་ར། ཡ་ཡ། གཞན་ནས་ཁྱེད་ཚོ་དེ་སི་པའི་ཌར་མེན་ཡོད་མ་རེད། ཁྱེད་ཚོ་འདི་ནང་ལོགས། ཡ་ཡ། འགྲིག་གི་འདུག་ར། སི་པའི་ཌར་མེན་ཡོད་མ་རེད་ར། དཔེ་ཡག་འགྲིག་གི་འདུག་འགྲིག་གི་འདུག་དེ་ནི་ཁྱེད་ཚོ་དེ། ཁྱེད་ཚང་མ་གི་སྐྲ་ཚོན་མདོག་ནག་པོ་རེད་དོ། ཁྱེད་ཚང་མ་སྐྲ་ད་ལྟ་སྐྲ་ཚོན་མདོག་ནག་པོ་རེད་དོ། ག་རེ་རེད་ཤག་ཨོ་ཡ། སྐྲ་ཚོན་མདོག་ནག་པོ་རེད་ར། ཚང་མ་ག་ཅིག་ནག་པོ་རེད་ཤག་དཔེ་ཡག་པོ་འགྲིག་འདུག་དེ་ནི་དེའི་རྗེས་ལ་ཀློག་ཡ་ད་ར། དེ་ནི་དེའི་རྗེས་ལ་ང་ལ་འདི་ཀློག་ད། བསྟན་འཛིན་དོན་གྲུབ་ཀློག་ད། བསྟན་འཛིན་དོན་གྲུབ་འདིའི་ཚོན་སྣ་དེ་མིང་ག་རེད། སེར་པོ། སེར་པོ་བྱས་ར། དེ་ནི་བོད་སྐད་ལ་དེའི་མིང་ག་རེད། བོད་སྐད་ལ་སེར་པོ་བྱས་ར། ཨིན་ཇི་ལ་དེའི་མིང་ག་རེད། Yellow. Yellow བྱས་ར། ད་བསྟན་འཛིན་དོན་གྲུབ་ཁྱོད་རང་དེ་རེ་རེ་བྱས་ཀློག་ད། དེ་ཀློག་ད། ག་ས་འགྲེང་བུ་སེ་ར་སེར། པ་ར་པོ། དེ་ནི། སེར་པོ། ཨོ་ད་ཚོན་སྣ་སེར་པོ་གཅིག་གི་ཅ་ལག་སྟོན་ད། ཁྱོད་ཚོན་སྣ་སེར་པོ་ཅ་ལག་ག་རེ་སྟོན་ད། ཚོན་སྣ་སེར་པོ་ཅ་ལག་སྟོན་ད་ར། དེ་བཟང་མོ་ནོར་འཛིན་གཅིག་སྟོན་སོང་ར། བཟང་མོ་ནོར་འཛིན་ལག་པ་ཅ་ལག་དེ་ཚོན་སྣ་སེར་པོ་བྱས། བསྟན་འཛིན་དབྱངས་སྒྲོན་ལག་པ་ཤོག་གུ་ཞིག་འདུག་དེ་ཚོན་སྣ་སེར་པོ་རེད་ཤག་བསྟན་འཛིན་དབང་མོ་ལག་པ་གཅིག་འདུག་སེར་པོ་བྱས། བསྟན་འཛིན་དོན་གྲུབ་ལག་པ་མོ་ཊ་ཞིག་འདུག་དེ་སེར་པོ་རེད་ཤག་ར། དེ་ བསྟན་འཛིན་དབྱངས་སྐྱིད་ལག་པ་རྩེད་མོ་རྩེ་ཚར་ཞིག་འདུག་ཨང་དེ་སེར་པོ་རེད་ཤག་དབྱངས་སྐྱིད་སྒྲོལ་མ་ལག་པ་དེ་ཅིག་འདུག་ར། དེ་སེར་པོ་ཅ་ལག་ཅིག་སེར་པོ་བྱས། བསྟན་འཛིན་མེ་ཏོག་འགྲིག་འདུག་དཔེ་ཡག་པོ། ཚང་མ་ལག་པ་དེ་ཅ་ལག་སེར་པོ་གཅིག་གཅིག་འདུག་དེ་ལ་དེ་ཁྱོད་ཚོ་ལག་པ་ཅ་ལག་ཞིག་འདུག་དེའི་ཚོན་མདོག་དེ་སེར་པོ་རེད་འདུག་ར། དཔེ་ཡག་པོ། ད་འདི་བྲིས་སོང་ར། ད་འདིའི་རྗེས་ལ་ཀློག་མཁན་དེ་སུ་ཡིན་ལབ་ན། འདིའི་རྗེས་ལ་བསྟན་འཛིན་དབྱངས་སྒྲོན་ཀློག་ཚར་ར། བསྟན་འཛིན་དབྱངས་སྒྲོན་ཀློག་ཚར། འདིའི་རྗེས་ལ་ཀློག་མཁན་དེ་ང་ལ་འདི་ཡིན་ད། ཡ་དེ་དབྱངས་སྐྱིད་སྒྲོལ་མ་ཀློག་ཡ་མེད་ཡ། དབྱངས་སྐྱིད་སྒྲོལ་མ་ཀློག་ད། འདི་ཀློག་ད། འདི་ཀློག་ད། ད་འོ་མར་ར་མར་པ་ན་རོ་པོ་མར་པོ། ག་རེ་ག་རེ་ག་རེ། དབྱངས་སྐྱིད་ཀློག་ད། ད་འོ་མར་ར་མར་པ་ན་རོ་པོ་མར་པོ། དཔེ་ཡག་པོ། དམར་པོ། དམར་པོ་ལབ་ན་ག་རེ། ཚོན་མདོག་མིང་ག་རེ། ཨིན་ཇི་སྐད་ལ་མིང་ག་རེ། དབྱངས་སྐྱིད་སྒྲོལ་མ། ཨིན་ཇི་སྐད་ལ་ར། ཚོན་མདོག་དམར་པོ་མིང་ག་རེ། དབྱངས་སྐྱིད་སྒྲོལ་མ། Red. Red color ར། དཔེ་ཡག་པོ། དེ་ནས་རེཌ་ཀ་ལར་ཅ་ལག་སྟོན་ད། ད་ཚོན་མདོག་དམར་པོ་སྟོན་ད། ཨོ་ཚོན་མདོག་དམར་པོ་ར། དཔེ་ཡག་པོ། ཨོ་ཚོན་མདོག་དམར་པོ་ཚང་མ་སྟོན་འདུག་ར། དཔེ་ཡག་པོ། ཨོ་ཡ། ཨོ་ཡ་དཔེ་ཡག་པོ། ཚང་མ་ལ་འདུག་ཚོན་མདོག་དམར་པོ་འདུག་ར། ཨོ་བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་རྩེད་མོ་རྩེ་ས་དམར་པོ་འདུག་ཚང་མ་དམར་པོ་གཅིག་འདུག་དཔེ་ཡག་པོ། Very good. དེ་ནས་བྲིས་བྲིས་ར། དཔེ་ཡག་པོ། ཚང་མ་དམར་པོ་ཞིག་འདུག་ཁྱོད་འདི་ནི་ཚོན་ཁྲ་ནག་པོ། ཚོན་ཁྲ་ནག་པོ་ལ་ར། ཁྱོད་ཚོ་ཚོན་ཁྲ་ནག་པོ་འཚོལ་ག་འགྲོ་མ་ར། ཁྱོད་ཚོ་ར་ཀེམ་ར་ཞིག་འདུག་ཁྱོད་ཚོ་ཀེམ་ར་དེ་ལག་པ་ཡི་དུས་སྐབས་ད་ར་ཚོན་ཁྲ་ནག་པོ་མཐོང་གི་འདུག་དུས་སྐབས་ར་ནག་པོ་མཐོང་མི་འདུག་ནག་པོ་མཐོང་གི་འདུག་ནག་པོ་རེད་འདུག་ར། ཁྱོད་ཚོ་ཀེམ་ར་དེ་དུས་སྐབས་བཤད་ན་ར་དེ་ནག་པོ་མཐོང་གི་ར། ཨ་སོང་། དེ་ནག་པོ་མཐོང་གི་འདུག་དེ་ནག་པོ་རེད། ཨ་སོང་། དམར་པོ་ཚར་ར། དཔེ་ཡག་པོ། ད་དེའི་རྗེས་ལ་ག་རེ་ཡིན་ད། དེའི་རྗེས་ལ་ང་ཚོ་ཀློག་མཁན་དེ་བསྟན་འཛིན་དབང་མོ་ཡིན་ད། བསྟན་འཛིན་དབང་མོ་ཀློག་ཚར་རེད། ཐེངས་མ་གཅིག་ཀློག་རེད། བསྟན་འཛིན་དབང་མོ་ཀློག་ཚར་རེད་ར། ང་ད་ལྟ་ཀློག་ཚར་སོང་། ཀློག་ཚར་ར། བསྟན་འཛིན་དབང་མོ་ཀློག་ཚར། དེའི་རྗེས་ལ་བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད། ཡ་བསྟན་འཛིན་དབྱངས་སྐྱིད་ཀློག་ད། སྐྱིད་ཀློག་ད། མ་ས་ཀྱི་མོ། མ་ལ་མེ་ན་མེན། མོ་མེན། ཨོ་མོ་མེན་ལབ་ན་ཚོན་མདོག་མིང་ག་རེ། ནང་གི་དེ་ཚོ། མོ་མེན་ཚོན་མདོག་མིང་སྟོན་ད། མོ་མེན་ཚོན་མདོག་གི། མོ་མེན་ཚོན་མདོག་སྟོན་ད། མོ་མེན་ལབ་ན་ག་རེ། ཡང་ད་པར་པལ་ལབ་རེད། ཨིན་ཇི་སྐད་ལ་མོ་མེན་ག་ཚོན་མདོག་མིང་ག་རེ། ཨིན་ཇི་སྐད་ལ། ཨིན་ཇི་སྐད་ག་རེ། བཟང་མོ་ནོར་འཛིན་ཁྱོད་རང་ལག་པ་དེ་མོ་མེན། བཟང་མོ་ནོར་འཛིན་ལག་པ་དེ་པར་པལ་རེད། བཟང་མོ་ནོར་འཛིན་ལག་པ་ཚོན་མདོག་དམར་པོ་རེད་ཤག་ར། བཟང་མོ་ནོར་འཛིན་ལག་པ་ཡོད་རྒྱུ་དེ། Purple. པར་པལ་རེད་ཤག་ར། བསྟན་འཛིན་དབང་མོ་ལག་པ་ཞིག་འདུག་དེ་པར་པལ་རེད་ཤག་དེ་ནས་གཞན་པ་སྟོན་ད། གཞན་པ་བསྟན་འཛིན་དབྱངས་སྐྱིད་ལག་པ་གཅིག་འདུག་བསྟན་འཛིན་དབང་མོ་དང་ཁོ་ཚོ་ལག་པ་གཅིག་འདུག་པར་པལ་བྱས། དེ་ནས་དེ་དབྱངས་སྐྱིད་སྒྲོལ་མ། དབྱངས་སྐྱིད་སྒྲོལ་མ་ལག་པ་གཅིག་འདུག་ར། དེ་མོ་མེན་རེད་ཤག་ར། བསྟན་འཛིན་དོན་གྲུབ་ཀ་ཅིག་རྩེད་མོ་རྩེ་ས་ཞིག་འདུག་དེ་ཚོན་མདོག་དེ་དེ་རེད་ཤག་ར། མོ་མེན་རེད་ཤག་ཨོ་དེ་དེ་ད་འདི། ཨོ་ཡ་དེ། དབྱངས་སྐྱིད་སྒྲོལ་མ་ག་ཅིག་དེ་གཅིག་སྟོན་སོང་། དེབ་ཅིག་སྟོན་སོང་། ཌི་ཡར་ཌྲེ་གོན་ལབ་དེབ་ཅིག་འདུག་ཨོ་དེའི་ཚོན་མདོག་དེ་དེ་རེད་ཤག་མོ་མེན་རེད་ཤག་ར། ཡ་བཟང་མོ་ནོར་འཛིན་གཅིག་སྟོན་སོང་ར། དེའི་ཚོན་མདོག་ཟུར་པོ་ཟུར་དེ་མོ་མེན་རེད་ཤག་བསྟན་འཛིན་དབྱངས་སྒྲོན་ར། ཡ་ཚང་མ་དཔེ་ཡག་པོ་འདུག་ར། ཚང་མ་མོ་མེན་ཚོན་མདོག་སྟོན་སོང་། དཔེ་ཡག་པོ། ད་དེའི་རྗེས་ལ་ཀློག་མཁན་ནི་ང་ལ་དེ་ཡིན་ན་ལོ། སུ་ལྷག་ཀློག་ཡ་སུ་ལྷག་སོང་ལབ་ནས། ཨ་ཡ་བཟང་མོ་ནོར་འཛིན་ཀློག་ད། བཟང་མོ་ནོར་འཛིན་ཀློག་ད། བཟང་མོ་ནོར་འཛིན་ཀློག་ཚར་ར། བསྟན་འཛིན་མེ་ཏོག་ཀློག་ཚར། ཚང་མ་ཀློག་ཚར་སོང་། ང་ཀློག་གི་ཡིན། ང་ཀློག་ཚར་སོང་། ཀློག་ཚར་སོང་ར། ཡ་ད། ཡ་ཡ་བཟང་མོ་ནོར་འཛིན་ཡིན་ད། བཟང་མོ་ནོར་འཛིན་འདི་ཀློག་ད། ལ་གི་གུ་ལི། ཨོ། འ་ང་འང་། ལི་འང་། ལི་ཝང་། བ་ང་བང་། ལི་ཝང་བྱེད་ར། དཔེ་ཡག་པོ། ལི་ཝང་ལབ་ན། ཚོན་མདོག་མིང་ག་རེ། ལི་ཝང་ཚོན་མདོག་མིང་ག་རེ། ཨིན་ཇི་སྐད་ལ་ལི་ཝང་གི་ཚོན་མདོག་མིང་ག་རེ། ཨོ་རེན་ཇི་ཀ་ལར་རེད་ཤག་ར། ཨོ་རེན་ཇི་ཀ་ལར། ཨོ་རེན་ཇི་ཀ་ལར་སྟོན་ད། ཁྱོད་ཚོ་ཨོ་རེན་ཇི་ཀ་ལར་ཚོན་མདོག་སྟོན་ད། དེ་བསྟན་འཛིན་དབང་མོ་ལག་པ་གཅིག་འདུག་ཊི་ཕིན། ཊི་ཕིན་ར། ཊི་ཕིན་ནས་ལ་བསྟན་འཛིན་དབང་མོ་ལག་པ་དེ་སི་ཊི་ཀར་ཞིག་འདུག་དེ་རེད་ཤག་དེ་ཚོན་མདོག་དེ་རེད་འདུག་ལི་ཝང་རེད་ཤག་ར། བཟང་མོ་ནོར་འཛིན་ལག་པ་གཅིག་འདུག་ར། དེ་ལི་ཝང་བྱས། དེ་ནས་དེ་དབྱངས་སྒྲོན་ལག་པ་འདུག་དེ་ནས་དེ་དབྱངས་སྐྱིད་སྒྲོལ་མ་ལག་པ་འདུག་དེ་ནས་འགྲིག་འདུག་ར། ཡ་ཡ་དཔེ་ཡག་པོ་སྟོན། ཚང་མ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་བསྟན་འཛིན་དོན་གྲུབ་ཚེ། བསྟན་འཛིན་དོན་གྲུབ་ཚེ་དེ་ཤག་ར། དེ། བསྟན་འཛིན་དབྱངས་སྐྱིད་ལག་པ་གཅིག་འདུག་བསྟན་འཛིན་དབྱངས་སྐྱིད་ལག་པ་གཅིག་འདུག་འདི་ཨོ་རེན་ཇི་ཀ་ལར་ར། དེ་དབྱངས་སྒྲོན་ལག་པ་འདི་རྩེད་མོ་རྩེ་ས་ཞིག་རེད་ཤག་འདི་དམར་པོ་བྱས། དེ་ནས་ཡེ་དེ་བསྟན་འཛིན་དོན་གྲུབ་ལག་པ་གཅིག་འདུག་མོ་ཊ་ཞིག་འདུག་དེའི་ཚོན་མདོག་དེ་ལི་ཝང་རེད་ཤག་ལི་ཝང་ཨོ་རེན་ཇི་ཀ་ལར་དཔེ་ཡག་པོ། ད་ང་ཚོ་ཨོ་རེན་ཇི་ཀ་ལར་ཚར་ད་ལི་ཝང་ཚར་ད་ར། ད་དེ་རྗེས་ལ་ཀློག་མཁན་སུ་ཡིན་ན་ང་ལ། དེ་ཀློག་ད་བསྟན་འཛིན་དབྱངས་སྒྲོན་ཀློག་ད་བསྟན་འཛིན་དབྱངས་སྒྲོན་ཀློག་ད། བསྟན་འཛིན་དབྱངས་སྒྲོན་དེ་ཀློག་ད། ག་རེ་ཡང་ཡང་བསྟན་འཛིན་དབྱངས་སྒྲོན་ག་རེ་ཡང་བསྐྱར་ཀློག་ད། ཡ་དབྱངས་ཅན་སྒྲོལ་མ་ཁྱོད་རང་གཅིག་པོ་སྐད་སྤར་ཡིན་ན་ར། དབྱངས་ཅན་སྒྲོལ་མ་ཁྱོད་རང་གཅིག་པོ་སྐད་སྤར་ད་ནི་ཀློག་ད། དབྱངས་ཅན་སྒྲོལ་མ་དབྱངས་ཅན་སྒྲོལ་མ་སྐད་སྤར་ར། དབྱངས་ཅན་སྒྲོལ་མ་ལ་དེ་ཟེར། དབྱངས་ཅན་ག་རེ་འདི། བསྟན་འཛིན་དབྱངས་སྒྲོན་ར། བསྟན་འཛིན་དབྱངས་སྒྲོན་སྐད་སྤར་ར། བསྟན་འཛིན་དབྱངས་སྒྲོན་ཨན་མི་བྱེད་ད། འོང་ད་འདི་ཀློག་ད། བསྟན་འཛིན་དབྱངས་སྒྲོན་འདི་ཀློག་ད། ར་ག་ཡི་གུ་རྒ། ར་ག་བཏགས་རྒ་ལ་ད་ང་ལ་ངའི་རྗེས་ལ་ལ་ལོ། ར་ག་བཏགས་རྒ། ར་ག་བཏགས་རྒ། ག་ཡ་བཏགས་གྱ། ག་ཡ་གྱ། གྱ་བྱས་ལ་དེའི་རྗེས་ལ་ག་རེ། དེའི་རྗེས་ལ་དེའི་རྗེས་ཀློག་ད། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་མཉམ་དུ་ཀློག་ན། མཉམ་དུ་ཀློག་ན། མཉམ་དུ་ཀློག་ན་ག་རེ། བསྟན་འཛིན་དབྱངས་སྒྲོན། རྒྱ་སྨུག་རྒྱ་སྨུག་བྱས་ར། རྒྱ་སྨུག་ཚོན་མདོག་རྒྱ་སྨུག་ཚོན་མདོག་དེ་བྲའུན་རེད་ཤག་ར། ཁྱོད་ཚོ་རྒྱ་སྨུག་ཚོན་མདོག་བྱས་པ་ཅ་ལག་སྟོན་ད། རྒྱ་སྨུག་ཚོན་མདོག་གི་ཅ་ལག་ག་རེ་ག་རེ་སྟོན་ད། དེ་བསྟན་འཛིན་དབང་མོ་སྟོན་སོང་། བསྟན་འཛིན་དབང་སྒྲོན་བ་ཞིག་དེ་དོ་རྩེད་མོ་རྩེ་ས་ཞིག་དོ། ཨང་དེ་ཨ་ལེ་པེ་ཀོ་དེ་ལ་དེ་རྒྱ་སྨུག་རེད་ཤག་ར། དེ་ནས་བསྟན་འཛིན་དོན་གྲུབ་ལག་པ་འདུག་བསྟན་འཛིན་དབྱངས་སྐྱིད་ལག་པ་འདུག་དེ་ནས་ཨོ་དེ་དབྱངས་སྐྱིད་སྒྲོལ་མ་ལག་པ་འདུག་བསྟན་འཛིན་མེ་ཏོག་ལག་པ་འདུག་ར། ཡ་ཡ་དཔེ་ཡག་པོ། དེ་བསྟན་འཛིན་དོན་གྲུབ་ལག་པ་འདུག་ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ། Very good. ཡག་པོ་འདུག་ཡག་པོ་འདུག་ད་དེའི་རྗེས་ལ་བྲིས་ར། བྲིས་སོང་བྲིས་སོང་དཔེ་ཡག་པོ། དེའི་རྗེས་ལ་དེ་ནས་དེ་སྟོན་ད། དེ་ཀློག་ད། དེའི་རྗེས་ལ་དེ་ཀློག་ད། དེའི་རྗེས་ལ་དེ་བསྟན་འཛིན་མེ་ཏོག་ཡིན་ན་ཀློག་མཁན་བསྟན་འཛིན་མེ་ཏོག་ཀློག་ད། སྐྱ། བསྟན་འཛིན་མེ་ཏོག་ཀློག་ད། བསྟན་འཛིན་མེ་ཏོག་སྐད་སྤར་ར་ལོ། ཨན་མི་བྱས། ཡ་བསྟན་འཛིན་མེ་ཏོག་སྐད་སྤར་ར་དེ་ཀློག་ད། ས་གི་གུ་སི། ང་། ས་ག་བཏགས་སྐྱ། ས་ག་བཏགས་སྐྱ། ད་བསྟན་འཛིན་མེ་ཏོག་ར་གཉིས་ཀ་མཉམ་དུ་ཀློག་ན། ཟིང་སྐྱ། ཟིང་སྐྱ་ཞེས་ར། བསྟན་འཛིན་མེ་ཏོག་ང་ལ་ངེད་གཉིས་ཀློག་ཏུ་ཀློག་ཨ་ལོ། ཟ་གི་གུ་ཟི་ང་ཟིང་། ཟ་གི་གུ་ཟི་ང་ཟིང་། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཟིང་སྐྱ། ཟིང་སྐྱ། དཔེ་ཡག་པོ། ཟིང་སྐྱ་ལ་ག་རེ། བསྟན་འཛིན་མེ་ཏོག་ཟིང་སྐྱ་མིང་དེ་ཚོན་མདོག་མིང་ག་རེ་ཨིན་ཇི་སྐད་ལ། Pink. པིང་ཀ་ར། དཔེ་ཡག་པོ། དེ་བསྟན་འཛིན་དབང་མོ་གཅིག་བཏོན་སོང་། དེ་བསྟན་འཛིན་མེ་ཏོག་ཁྱོད་རང་ང་ཅིག་དུག་ལོག་དེ་པིང་ཀ་ལར་རེད་དོ། ཟིང་སྐྱ་ཀ་ལར་ཚོན་མདོག་ཟིང་སྐྱ་རེད་དོ། དེ་ནས་བསྟན་འཛིན་དབྱངས་སྐྱིད་ཁ་ཅིག་ལག་པ་གཅིག་དོ། དེ་ཟིང་སྐྱ་རེད་ཤག་རེད། དབྱངས་སྐྱིད་སྒྲོལ་མ་ལགས། དབྱངས་སྐྱིད་སྒྲོལ་མ་ཁྱོད་རང་ང་ཅིག་དུག་ལོག་དེ་ཡང་དེ་རེད་ཤག་ར། ཟིང་སྐྱ་ཚོན་མདོག་ཟིང་སྐྱ་རེད་ཤག་དེ་ནས་དེའི་རྗེས་ལ་དེ་དབྱངས་སྐྱིད་སྒྲོལ་མ་དེ་ཟིང་སྐྱ་མེ་ཏོག་དོ་ར། ཟིང་སྐྱ་བྱས་དཔེ་ཡག་པོ། དེ་ནས་དེ་བསྟན་འཛིན་དབྱངས་སྐྱིད་ལག་པ་གཅིག་དོ་དེ་ཟིང་སྐྱ་བྱས། ཟིང་སྐྱ་རེད་ར། དཔེ་ཡག་པོ། དེ་བསྟན་འཛིན་དོན་གྲུབ་ལག་པ་གཅིག་དོ། དེ་ཟིང་སྐྱ། བསྟན་འཛིན་དོན་གྲུབ་ལག་པ་དེ་ཁྱོད་རང་ང་ཅིག་དེ་རེད། བསྟན་འཛིན་དོན་གྲུབ་ཁྱོད་རང་ང་ཅིག་པར་རེད། དེ་ཁྱོད་རང་ལག་པ་ལ་གཅིག་དོ། བསྟན་འཛིན་དོན་གྲུབ། རེད། བསྟན་འཛིན་དོན་གྲུབ། I'm Peppa Pig རེད། དེ་བསྟན་འཛིན་དོན་གྲུབ་ཁྱོད་རང་ང་ཅིག་ཡིན་ས་རེད། ད་དེ་ཁྱོད་རང་ང་ཅིག་དེ་པར་ཡིན་ས་རེད། མ། རེད། ཡ་ཡ་འགྲིག་གི་འདུག་ད་སི་འགྲིག་གི་འདུག་ཡ། དེ་ནི་འགྲིག་གི་འདུག་ཡ་ཡ། དེ་ནི་ང་ཚོ་དེ་ཟིན་རྒྱ་ཚར་ར། ཟིན་རྒྱ་ཚར་བ་བྱས། དེའི་རྗེས་ལ་ང་ཚོ་དེ་འགྲོ་ཡིན་ད། དེའི་རྗེས་ལ་ཀློག་མཁན་ད་རང་དེ་ཡིན་ད་ར། དེ་ནི་འདི་ནི་ཁྱོད་རང་ཀློག་ད་འགྲིག་འདུག་དེ་ནི་འདི་ནི་ད་རང་དེ་ཀློག་ད། ཡ་དེ་ནི་འདི་ནི་ད་རང་ཀློག་ཨ་ལོ། ཐ་ལ་ཐ། མ་ད་ན་རོ་ག་ལྡོག་ཐལ་ལྡོག་ཐལ་ལྡོག་ལབ་ན། ཐལ་ལྡོག་སྟོན་ཡ། ཐལ་ལྡོག་ག་ཅིག་མཚོན་ན། ཐལ་ལྡོག་དེ་ང་ཚོ་ཨིན་ཇི་སྐད་ལ་མིང་ག་རེ། ཐལ་ལྡོག་ལ་མཚོན་ན་དེ་ཨིན་ཇི་སྐད་ལ་མིང་ག་རེ། བསྟན་འཛིན་མེ་ཏོག་ལབ་ད། མིང་ག་རེ། ཨིན་ཇི་སྐད་ལ་མིང་ག་རེ། Gray. Gray ར། དཔེ་ཡག་པོ། ང་ཡི་དྲན་པ་བརྗེད་སོང་ར། དེ་བསྟན་འཛིན་མེ་ཏོག་གི་དཔེ་ཡག་པོ་ཡག་པོ་ཡག་པོ་བརྗེད་སོང་། Gray color ར་དེ། ཨིན་ཇི་gray color ཁྱོད་ཚོ་སྟོན་ད། བསྟན་འཛིན་དོན་གྲུབ་ཁྱོད་རང་དུག་ལོག་ག་ཅིག་དུག་ལོག་གི་ཚོན་མདོག་དེ་gray color རེད་དོ། ཁྱོད་རང་དེ་shirt དེ་T-shirt དེ་gray color རེད་ཤག་ར། བསྟན་འཛིན་དབྱངས་སྐྱིད་ལག་པ་དེ་gray color བྱས། དེ་ནས་བསྟན་འཛིན་དབྱངས་སྐྱིད་སྒྲོལ་མ་ལག་པ་གཅིག་ཏོ། འོ་དེ་gray color རེད་ཤག་ར། Gray color ཐལ་མདོག་རེད་ཤག་ར། ཐལ་མདོག་བྱས། བསྟན་འཛིན་དབང་མོ་དུག་ལོག་དེ་ཐལ་མདོག་བྱས། ནོར་འཛིན་བཟང་མོ་ནོར་འཛིན་ང་ལག་པ་གཅིག་battery ཡིན་ས་རེད། དེ་ཐལ་མདོག་བྱས། ཨོ་ཡ། དེ་ནས་དབྱངས་རྒྱལ། བསྟན་འཛིན་དབྱངས་རྒྱལ་ཨོ་དེ་རྐུབ་བཀྱག་དེ་ཐལ་མདོག་རེད་དོ། རྒྱབ་ལོགས་དེ་ཐལ་མདོག་རེད་ཤག་ར། ཡ་ཡ་དཔེ་ཡག་པོ་འདུག་བསྟན་འཛིན་དབྱངས་སྐྱིད་ལག་པ་གཅིག་འདུག་ཐལ་མདོག་རེད་ཤག་ར། ཚང་མ་འགྲིག་འདུག་དཔེ་ཡག་པོ་འདུག་ཚང་མ་དཔེ་ཡག་པོ། ཐལ་ལབ་ནི་ཧ་གོ་ཡོད་མཁན། ཐལ་ལབ་ནི་ག་རེ་སུས་ཧ་གོ་ཡོད། ཐལ་ལ་ཐལ་ལབ་ནི་སུས་ཧ་གོ་ཡོད། ཐལ་བ་ལབ་ནི་སུས་ཧ་གོ་ཡོད། ཨོ་བསྟན་འཛིན་དབྱངས་སྒྲོན་ལབ་ད། ཐལ་བ་ལབ་ནི་ག་རེ། རེད། ག་རེ། ཐལ་བ་ལབ་ནི་ཡིན་ད། ཐལ་བ། ཐལ་བ། ཐལ་བ་ལབ་ནི་ང་ཚོ་འདི་ཡོད་ལབ་ད། བསྟན་འཛིན་མེ་ཏོག་ལབ་ད། ཐལ་བ་ལབ་ནི་ག་རེ། ཐ་ས་འཇུ། ལ་ས་འཇུ་ལ་ཆ། ལབ་ད་ལབ་ད། ཐལ་བ་ལབ་ནི་ག་རེ། ཐལ་བ་ལབ་ནི་ང་ཚོ་བོད་སྐད་ལ་ག་རེ། ཐལ་བ་means། ཐལ་བ། ཐལ་བ་ལ་འདི་ལབ་ད། ང་ཚོ་འདི་ཨིན་ཇི་སྐད་ལ་འདི་ལབ་ཀྱི་འདུག dust། dust ལབ་ཀྱི་འདུག dust བཙོག་པ་ང་ཚོ་དུག་ལོག་དེ་ད་ལྟ་བཏང་གི་ར། དེ་འདི་བཙོག་པ་ཡ་དོན་ལབ་ཀྱི་འདུག་དེ་ལ་ཐལ་བ་ལབ་དགོས་ར། ཨོ་སོང་། dust ལབ་ཀྱི་འདུག་ཨིན་ཇི་སྐད་ལ། dust ལ་ཧ་གོ་གི་རེད་ཁྱེད་ཚོ། ཧ་གོ་ར། བྱས་ཙང་འདི་བཙོག་པ་དོན་དེ་ལ་dust དེ་ལ་ཐལ་ལ་ར། དེ་ནི་མའོ་ད་ནི་ར་དོག་ག་དོག་ལབ་ན། ཚོན་མདོག་ཚོན་མདོག་ལབ་ར། ཐལ་མདོག་ལབ་ན་ར། དེ་dust ག་ཅིག་color དེ་ལ་ཐལ་མདོག་ལབ་དགོས་ར། ཨོ་སོང་། གོ་དོ། ཡ་ཡ་དཔེ་ཡག་པོ། དེ་ནས་དེའི་རྗེས་ལ་དེ་ཀློག་ཐ་མ་ཀློག་མཁན་ནི་སུ་ཡིན། སུས་ཀློག་ཡིན། ལག་པ་བརྐྱངས་དང་། སུས་ཀློག་ཡིན། དང་པོ་ལག་པ་བརྐྱངས་ཀློག་ཡིན་ད། སུ་ཡིན། ཡ་ཡ་དེ་བསྟན་འཛིན་དབྱངས་སྒྲོན་རེད་ཤག་བསྟན་འཛིན་དབྱངས་སྒྲོན་ད་ཁྱོད་རང་ཀློག་ད། དང་པོ་དེ་ཁྱོད་རང་ཀློག་ད། ད་འུ་ཀ་ར་ཏ་ཀ། ག་རེ། བསྟན་འཛིན་དབྱངས་སྒྲོན་ག་རེ། ད་ཀ་ར་ཀ། ད་འུ་ཀ་ར་ག་རེ། ད་འུ་ཀ་ར་ཀ། དེ་ནས། པ་ན་རོ་པོ། པ་ན་རོ་པོ་བྱས་ར། པ་ན་རོ་པོ། པོ། དཀར་པོ། དཀར་པོ། ད་འུ་ཀ་ར་དཀར། ད་འུ་ཀ་ར་དཀར། པ་ན་རོ་པོ། དཀར། དཀར་པོ། དཀར་པོ། དཀར་པོ་ལབ་ན། White. White color བྱས་ར། དཀར་པོ་ལབ་ནི་white color རེད་ད། White color སྟོན་དང་། ཨོ་ཡ། བསྟན་འཛིན་དབང་པོ་དུག་ལོག་དེ་white color རེད་ཤག་ར། དེ་ནས་བསྟན་འཛིན་མེ་ཏོག་ག་དེ་རྒྱབ་ལོགས་གཅིག་འདུག་རྒྱབ་ལོགས་བསྟན་འཛིན་མེ་ཏོག་ཁྱོད་རང་རྒྱབ་ལོགས་གཅིག་འདུག་དེ་པར་ད་ཞིག་འདུག་དེ་ལ་དེ་ཚོན་མདོག་དཀར་པོ་རེད་ཤག་བསྟན་འཛིན་དབྱངས་སྒྲོན་ག་ཅིག་དེ་ཤོག་གུ་དེ་ཚོན་མདོག་དཀར་པོ་རེད་ཤག་ར། དེ་ནས་དབྱངས་སྐྱིད་སྒྲོལ་མ་ག་ཅིག་དེ་sticker དེ་ཚོན་མདོག་དཀར་པོ་རེད་དོ། བསྟན་འཛིན་དབྱངས་སྐྱིད་ག་ཅིག་ཤོག་གུ་ཞིག་འདུག་ར། དེ་tissue དེ་དཀར་པོ་རེད་ཤག་བསྟན་འཛིན་དོན་གྲུབ་ག་ཅིག་keyboard དང་mouse དེ་དེ་རེད་དོ་ར། དཀར་པོ་རེད་ཤག་ཡ་ཡ་དཔེ་ཡག་པོ་དཔེ་ཡག་པོ། ཚང་མ་དཔེ་ཡག་པོ་སྟོན་སོང་། ཡ་ད་ཁྱོད་ཚོ་དེ་དེ་བྱེད་ར། ད་ནི་དེ་རྗེས་ལ་ཡང་བསྐྱར་གཅིག་ཀློག་ར། དེ་ནི་ང་ཚོ་ད་འགྲིག་གི་འདུག་ར། ད་ང་ཚོ་ཡི་གེ་འདི་འབྲི་ཡ་ཡིན་ད་ལོ། ང་ཚོ་འབྲི་ཡ་ཡིན་ད། དེ་ཁྱོད་ཚོ་འབྲི་དེབ་དང་སྨྱུ་གུ་ཁྱེར་ཡ་ལོ། འབྲི་དེབ་དང་སྨྱུ་གུ་ཁྱེར་ར། ད་ང་ཚོ་འདི་འབྲི་ཡ་ཡིན་ད། འོ་སོང་། ཚང་མ་pencil དང་notebook ཁྱེར་ཡ་ལོ། དེ་ནི་འདི་འབྲི་ཡ་ཡིན་ད་ང་ཚོ། འོ་སོང་། ཚང་མ་འབྲི་འབྲི་ཡོད། ཚང་མ་འབྲི་འབྲི་ཡོད། ཡ་ཡ་ཚང་མ་སྨྱུ་གུ་དང་འབྲི་དེབ་འབྲི་འབྲི་བྱེད་ཡ་ལོ། འོ་སོང་། ཚང་མ་འབྲི་འབྲི་ཡོད། ཏེས་གོ་ལོ། ཡ་འདི་བྲིས་ན་ལོ། འདི་བྲིས་ཡ་ལོ། རྒན་ལགས་ང་ཚར་སོང་། ཨོ་ཡ་དཔེ་ཡག་པོ་ཏེས་གོ་ལོ་སྟོན་ད། ཨོ་ཡ་ཁྱོད་ཚོ་དེ་ཚོན་མདོག་ཡོད། ཁྱོད་ཚོ་ལ་ཀ་ལར་སི་ཡོད། ཀ་ལར་བྱས་ན་དེ་ཀ་ལར་བྱེད་ཡ་ལོ། ཀ་ལར་སི་ཡོད། ཚོན་མདོག་ཡོད། དེ་ཚོན་མདོག་བཏང་ད་དེ་སྔོན་པོ་ལ་ར་དེ་སྒང་ལ་སྔོན་པོ་བཏང་ར། དེ་ནི་ལྗང་གུ་ཡིན་ན་ལྗང་གུ་བཏང་ད། ཚོན་མདོག་ཡོད། ཚོན་མདོག་བཏང་ལོ། ཁྱོད་ཚོ་ཚོན་མདོག་བེད་སྤྱོད་བཏང་ང་ལོ། ཀ་ལར་ཁྱོད་ཚོ་དེ་ཀ་ལར་པེན་སིལ་ཡོད། ཀ་ལར་པེན་སིལ་ཡུས་བྱེད་ར། དེ་མཉམ་དུ་མཉམ་དུ་བྲིས་ཨ། ཨོ་སོང་། སྔོན་པོ་ལ་སྔོན་པོ་དང་། ཡིན་མ་རེད། ད་ང་ན་ར་སྔོན་ན་སྔོན་ལ་སྔོན་པོ་དང་ཤི་སྔོན་པོ། སྔོན་པོ་རེད། ཏེས་གོ་ལོ། སྐར་མ་1་གོ། གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། གནམ་ས་དམར་པོ་ཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་ འཛམ་གླིང་ཞི་བདེ་བསྐྲུན་སོང་།